སྡུག་པའི་བུ་ཡང་བཟའ་བར་ཕྱོགས་པའི་ཉམ་ཐག་སྟག་མོ་ཁྲོས་པའི་ཁར། མཚར་སྡུག་གཞོན་པའི་ཡིད་འོང་ལང་ཚོ་ཁྲག་གིས་བསྒོས་ཏེ་འགྱུར་བ་ལ། འཇིགས་དང་དོགས་པའི་སེམས་པ་རབ་སྤངས་དགའ་བའི་ཡིད་ཀྱིས་འཇུག་པ་ཡི། སྟོན་པ་མཆོག་དེའི་རྣམ་ཐར་དྲན་བཞིན་དད་པའི་ལྷ་ཕྱག་ལན་བརྒྱར་གཤེགས། ཧ་ཀྱི་ཚོམས་ཞེས་པ་འདིར་ཉིན་ཁ་ཤས་ཀྱི་སྔོན་ནས་དངོས་ཤུགས་བརྒྱུད་གསུམ་གྱིས་ཆོས་ཁྲིད་མདོ་ཙམ་དགོས་གི་ཟེར་བསྐུར་གི། ཡིན་ན་ཁོམ་པ་མ་ཡོད། ཁོམ་ཀྱང་སྐྱེས་སྦྱངས་ཀྱི་ཡོན་ཏན་དམན་པའི་དབང་གིས་ཀུན་ལ་ཕན་པའི་ལེགས་བཤད་ཞིག་མེད་པ་རྣམ་པས་མཁྱེན་བཞིན་པ་རེད་དེ། ད་བསྐུར་ངོ་མ་ལྡོག་ཙམ་ཞིག་མདོ་རྩ་ཧ་ཀྱི་ཕྱོགས་ནས་ཚིག་ཁ་ཉུང་ཉུང་ཟིག་ཞུ་རྒྱུ་དེ་ཡིན། དེས་ན་དང་པོ་གླེང་གཞིའི་དབང་དུ་བཏང་ན། སྟོན་པ་ཕུན་སུམ་ཚོགས་པ་བདག་ཅག་གི་སྟོན་མཆོག་བཅོམ་ལྡན་མཉམ་མེད་ཤཱཀྱའི་རྒྱལ་པོ། དེ་ནས་ཕུན་སུམ་ཚོགས་པ་དཔལ་ལྡན་འབྲས་སྤུངས་ཀྱི་མཆོད་རྟེན་ཆེན་པོར་འཁོར་ཕུན་སུམ་ཚོགས་པ་གསང་བདག་ཕྱག་རྡོར་གྱི་སྤྲུལ་པ་ཆོས་རྒྱལ་ཟླ་བ་བཟང་པོ་ལ་སོགས་པའི་ལྷ་ཀླུ་མིའི་འཁོར་བསམ་གྱིས་མི་ཁྱབ་པར། དེ་དུས་ཕུན་སུམ་ཚོགས་པ་ནག་པ་ཟླ་བའི་ཡར་ཚེས་15། ཆོས་ཕུན་སུམ་ཚོགས་པ་དཔལ་མཆོག་དུས་ཀྱི་འཁོར་ལོའི་སྙིང་པོའི་སྔགས་རྣམ་བཅུ་དབང་ལྡན་ནམ་ཧ་ཀྱ་འདི། དེ་སྙིགས་དུས་ཀྱི་ཚེ་ཐུང་གཅིག་ལ་རྡོ་རྗེ་འཆང་གི་སར་འགོད་པའི་ལམ་སྟོན་པ། དཔལ་དུས་ཀྱི་འཁོར་ལོའི་རྩ་བའི་རྒྱུད་12000པ་ལས་གསལ་བར་གསུངས་པ་རེད། དེ་འདྲའི་སྔགས་ཀྱི་རྒྱལ་པོ་རྣམ་བཅུ་དབང་ལྡན་འདི་གསང་སྔགས་ཀྱི་སྙིང་པོ་བླ་ན་མེད་པ་ཡིན་ཚུལ་མདོ་ཙམ་ཞུས་ན། དེ་ཡང་འཇམ་དཔལ་སྒྱུ་འཕྲུལ་དྲ་བའི་རྒྱུད་ཀྱི་ཐ་སོ་ནི་རྣམ་བཅུ་དབང་ལྡན་ཆེ་བ་པོ་ཞེས་གསུངས་པ་ལྟར་དུ། དེ་དུས་ཀྱི་འཁོར་ལོའི་སྙིང་པོ་རིག་སྔགས་ཀྱི་རྒྱལ་པོ་རྣམ་བཅུ་དབང་ལྡན་འདི་ལ་ཡི་གེ་10ཡོད་ཁོ་རེད། དེ་ལྟར་སྙིང་པོ་ཡི་གེ་10བོ་རེ་རེས་ཀྱང་ཕྱི་ནང་གསང་བའི་དོན་རེ་རེ་སྟོན་པ་ནི་སྐུ་དང་ཡེ་ཤེས་ཀྱི་བཤད་པ་ཡིན་པར་རིགས་ལྡན་པདྨ་དཀར་པོའི་འགྲེལ་ཆེན་དྲི་མེད་འོད་ན་བསྟན་ཡོད་པའི་རྒྱུ་མཚན་དེའི་ཕྱིར་ན། འདིར་དུ་གི་སྙིང་པོ་ཡི་གེ་10བོས་དེ་ཕྱི་འཇིག་རྟེན་གྱི་རྣམ་པ་བསྟན་པ། ནང་རྡོ་རྗེའི་ལུས་ཀྱི་གནས་ཚུལ་བསྟན་པ། གསང་བ་ལམ་བསྐྱེད་རྫོགས་གཉིས་ཀྱི་ངོ་བོ་བསྟན་པ། དེ་ཡང་གསང་འབྲས་བུ་སངས་རྒྱས་ཀྱི་རང་བཞིན་དང་བཅས་པ་གསལ་བར་བསྟན་པ། མདོར་བསྡུ་ན་དཔལ་དུས་ཀྱི་འཁོར་ལོའི་སྙིང་པོ་རྣམ་བཅུ་དབང་ལྡན་ནམ་ཧ་ཀྱ་འདིར། དེ་ལུང་གི་ཆོས་སྒོ་84000། རྟོགས་པའི་ཆོས་མདོའི་ལམ་ཡོངས་རྫོགས། སྔགས་ལམ་བསྐྱེད་རིམ་དང་རྫོགས་རིམ་གྱི་ས་ལམ་མ་ལུས་པ་དང་། འོ་ད་སྐུ་གསུང་ཐུགས་ཀྱི་ཡོན་ཏན་གྲངས་ལས་འདས་པ་མཐའ་དག་ཡོངས་སུ་རྫོགས་པ་མ་འདུས་པ་གཅིག་ཙམ་ཡང་མེད་པའི། དེ་སྙིང་པོ་ཡི་གེ་10འདི་ནི་བརྗོད་བྱ་ཕྱི་ནང་གཞན་གསུམ། བརྗོད་བྱེད་དུ་གསུང་རབ་རྒྱུད་སྡེ་དང་བཅས་པ་ལ་རྗེས་སུ་འགྲོ་བའི་དེ་རྡོ་རྗེ་གསུང་གི་སྒྱུ་འཕྲུལ་ཆེན་པོ་ཡིན་པ་རྒྱུ་མཚན་དེའི་ཕྱིར་ན། དེ་འདིར་ལུས་བརྗོད་དུའམ་ལུས་སྒོམ་བྱེད་ནུས་ན། ཕྱིའི་འཁྲུལ་བ་ཞི་ཞིང་ནང་གི་སྒྲིབ་པ་དག་སྟེ་གཞན་མཆོག་བདེ་གཤེགས་སྙིང་པོ་མངོན་དུ་གྱུར་པ་ལ་སོགས་པའི། དེ་བྱེད་ལས་ཤིན་ཏུ་རྒྱ་ཆེ་བ་ཕན་ཡོན་བསམ་གྱིས་མི་ཁྱབ་པ་གི་སྒོ་ནས། དེ་རིག་སྔགས་ཀྱི་རྒྱལ་པོའམ་གསང་སྔགས་ཀྱི་སྙིང་པོ་བླ་ན་མེད་པ་ཡིན་ཚུལ་མདོ་རྒྱུད་བསྟན་བཅོས་མན་ངག་དང་བཅས་པ་ནས་གསལ་བོར་གསུངས་ཡོད་པའི་ནང་བཞིན་རེད། དེ་ལས་གཞན་ཡང་དུ་གི་རྣམ་བཅུ་དབང་ལྡན་གྱི་སྙིང་པོ་འདིར་མགོར་ཨོཾ་དང་མཇུག་ཏུ་སྭཱ་ཧཱ་སྦྱར་ནས་བླུས་པས་ཚེ་དཔལ་འབྱོར་བ་ཀཱ་ལིའི་རླུང་རྟ་རྟོགས་པའི་ཡོན་ཏན་ལ་སོགས་པ་རྒྱས་པར་བཤད་ཀྱི་འདྲ་འདྲ། དེ་རིགས་འགྲེ་སྦྱར་ནས་ད་དབང་གི་ལས་ད་ན་དྲག་པོའི་ལས་ད་ཞི་བའི་ལས་གང་བསྒྲུབ་ན་ཡང་བླ་ཚེ་འདི་སོ་ཁྱད་པར་བ་རེ་ཡོད་ནོ་ཤེས་དགོས་ནི་རྒྱུ་མཚན་དེ་མོ་རེད། ད་གི་དུས་ཀྱི་འཁོར་ལོའི་སྙིང་པོ་རྣམ་བཅུ་དབང་ལྡན་འམ་དེ་གི་ཧ་ཀྱ་འདི་བླུས་ན་ཟེར་གྱི་རེད། འདི་བླུས་པའི་ཕན་ཡོན་མདོར་བསྟན་དོན་དག་གཉིས་ཀྱི་སྒོ་ནས་མདོ་ཙམ་ཟིག་ཞུས་ན། དཔེར་ན་འདིའི་ནང་གི་རྣམ་བཅུ་དབང་ལྡན་དེ་ལ་ཡི་གེ་10ཡོད་པའི་ནང་གི་ཡ་ཡིག་འདི་ཟིག་གི་ཕན་ཡོན་ལ་མཚོན་ན། ཕྱི་རླུང་གི་འཇིགས་པ་དང་ནི་རླུང་གདོན་རླུང་སྒྲོན་ནང་གི་རླུང་ནད་ལ་སོགས་པ་སེལ་བའི། དེ་འདྲ་ཟིག་གི་ཡི་གེ་10འི་ནང་གི་གཉིས་པ་ར་ཡིག་གི་དེ་གི་ཕྱི་རོལ་མེ་འཇིགས་དང་ནང་གི་ཚ་བའི་ནད་གདོན་ལ་སོགས་པ་དེ་གི་སེལ་བའི་དེ་གི་དེ་བྱིན་རླབས། དེ་ནས་ཡི་གེ་10འི་ནང་གི་གསུམ་པ་ཝ་ཡིག་བླུས་པའི་ཕྱི་རོལ་ཆུ་འཇིགས་དང་ནང་གི་གྲང་ནད་ལ་སོགས་པ་སེལ་བའི་ནུས་པ་དང་ལྡན་པ། དེ་འདྲ་ཟིག་གི་བཞི་བ་ལ་ཡིག་བླུས་པའི་ཕྱི་རོལ་སས་འཇིགས་དང་ནང་ས་ཁམས་ནས་བྱུང་བའི་ལུས་ཀྱི་ནད་གདོན་ལ་སོགས་པ་སེལ་བའི་ནུས་པ་དང་ལྡན་པ། དེ་ནས་ལྔ་པ་མ་ཡིག་གིས་ཕྱིའི་འབྱུང་བ་འདུས་ནད་ཀྱི་གདོན་དང་ནང་གི་དེ་གི་དེ་འདུས་པའི་ནད་ལ་སོགས་པ་སེལ་བའི་ནུས་པ། དེ་འདི་དྲུག་པ་ཁ་ཡིག་གི་ཡེ་ཤེས་ཀྱི་ཁམས་དེ་བདེ་སྟོང་གི་ཡེ་ཤེས་ལ་བར་དུ་གཅོད་པ་ལ་སོགས་པ་སེལ་རྒྱུ། དེ་བདུན་པ་ཧ་ཡིག་གི་མཁའ་གནས་ཀྱི་གདོན་སོགས་སེལ་རྒྱུ། དེ་བརྒྱད་པ་ རྣམ་དཔྱོད་ཀྱི་སྲས་མོ་སོགས་མོག་གདོན་འདྲེ་མོའི་སྡེ་ཚོགས་ཀྱི་གནོད་པ་བྱེད་རྒྱུ་དང་ནང་གི་འདོད་ཆགས་ཀྱི་ནད་རྣམས་སེལ་ཐུབ་ཀྱི་ཡོད་འདྲ། དེ་ནས་དགུ་པ་ཐིག་ལེ་གི་ད་རྒྱལ་པོ་སོགས་ཕོག་གདོན་རྒྱལ་པོའི་སྡེ་ཚོགས་ཀྱི་གནོད་པ་དང་ནི་ནང་དུག་གསུམ་གྱི་ནང་གི་ཞེ་སྡང་གི་ནད་ལ་སོགས་པ་སེལ་བའི་ནུས་པ། དེ་ནས་བཅུ་པ་ནཱ་ད་ལས་པའི་ཕན་ཡོན། མ་ནིང་གི་གདོན་དང་ནི་དུག་གསུམ་གྱི་རྩ་བར་གྱུར་པའི་གཏི་མུག་གི་དེ་གི་ནད་བད་ཀན་ལ་སོགས་པའི་གནོད་པ་སེལ་བར་འགྱུར་བ། མདོར་བསྡུ་ན་ཕྱི་རྒྱལ་སྲིན་ལ་སོགས་པའི་བགེགས་དང་གནོད་པ། ནང་བད་ཀན་རླུང་མཁྲིས་ལ་སོགས་པའི་ནད་རིགས། གསང་བ་ཉོན་མོངས་འཁྲུལ་བའི་རྣམ་རྟོག་སྟེ་ཕྱི་ནང་གསང་བའི་འགལ་རྐྱེན་བར་ཆད་མཐའ་དག་འཇོམས་པའི་གཉེན་པོ། མཐུན་རྐྱེན་ལེགས་ཚོགས་འཕེལ་བའི་ཐབས་མཆོག་དེ་དཔལ་དུས་ཀྱི་འཁོར་ལོའི་རྒྱུད་ལས་བཅོམ་ལྡན་འདས་ཀྱིས་ཡང་ནས་ཡང་དུ་གསུངས་པས་མ་ཚད། དེ་རྒྱུད་ཀྱི་དགོངས་པ་འགྲེལ་བའི་བསྟན་བཅོས་ཚད་ལྡན་ཀུན་ལས་ཀྱང་མགྲིན་གཅིག་ཏུ་གསུངས་ཡོད་པ་རེད། དེས་ན་ད་རྣམ་བཅུ་དབང་ལྡན་འདི་ཉིད་ཚུལ་བཞིན་དུ་ལས་པའི་ཕན་ཡོན་མདོ་ཙམ་ཟིག་སོང་ནས། དེ་ནས་དོན་བསྡུས་ཏེ་བསྟན་ན། སྙིང་པོར་རྣམ་བཅུ་དབང་ལྡན་འདི་ལ་དཔལ་དུས་ཀྱི་འཁོར་ལོའི་སྐུ་གསུང་ཐུགས་ཀྱི་དཀྱིལ་འཁོར་རྟེན་གཞལ་ཡས་ཁང་དང་། དེ་བརྟེན་པ་ལྷ་དང་བཅས་པ་ཡོངས་སུ་རྫོགས་པའོ་འདུས་ཡོད་ནི། རྒྱུ་མཚན་གྱི་སྔགས་འདི་བླུགས་དུས། དེ་དཔལ་དུས་ཀྱི་འཁོར་ལོའི་དེ་གི་རྟེན་གཞལ་ཡས་ཁང་བརྟེན་པ་ལྷ་དང་བཅས་པ་དེ་དག་གིས་དེ་དག་རྗེས་སུ་འཛིན་ཅིང་བྱིན་རླབས་འཇུག་རྒྱུ། དེ་འདྲའི་དེ་གི་དཔལ་མཆོག་དང་པོའི་སངས་རྒྱས་དུས་ཀྱི་འཁོར་ལོའི་ལྷ་ཚོགས་དེ་དག་སྐྱེ་འཆི་བར་དོ་གང་རུང་ལ་རང་གི་འགྲུབ་པའི་བག་ཆགས་ཁྱད་པར་ཅན་འཇོག་ཐུབ་རྒྱུ། དེ་བླ་མ་ལྷག་པའི་ལྷའི་ཞལ་མཐོང་རྒྱུ། ཞི་རྒྱས་དབང་དྲག་གི་ལས་འགྲུབ་རྒྱུ། དེ་ལས་པ་བྱས་པས་རང་གི་ཕུང་ཁམས་རྩ་རླུང་དང་བཅས་པ་ཐམས་ཅད་དེ་སངས་རྒྱས་ཀྱི་སྐུ་གསུང་ཐུགས་ཀྱི་ལྷ་ཚོགས་ཐམས་ཅད་ཀྱི་བདག་ཉིད་དུ་འགྱུར་བའི་རྟེན་འབྲེལ་འགྲིག་རྒྱུ། བག་ཆགས་འཇོག་རྒྱུ། སྨོན་ལམ་ཐེབས་རྒྱུ། དེ་བསྐྱེད་རྫོགས་ཀྱི་ལམ་གྱི་སྣ་འདྲེན་ཏེ། སྐྱེ་འཆི་བར་དོ་གང་རུང་དང་དུས་ཐུང་ངུའི་རྡོ་རྗེ་འཆང་གི་གོ་འཕང་དེ་ཐོབ་པར་བྱེད་པ་ལ་སོགས་པ་ཕན་ཡོན་བསམ་གྱིས་མི་ཁྱབ་པ་ཡིན་པ་དེ་རྒྱལ་བ་རྡོ་རྗེ་འཆང་གི་རྒྱུད་ཀྱི་ལྟ་སོགས་ན་དེ་ཡང་ནས་ཡང་དུ་གསུངས་ཡོད་པ། ད་འདི་ཚོ་རྣམ་པ་ཆ་ཚང་གི་ཐུགས་ཉམས་སུ་བསྟར་ནས་དེ་ལག་ལེན་ལ་ཅི་ཐུབ་བྱུང་ཐུབ་པའི་རྒྱུ་གལ་ཆེན་དོན་གྱི་སྙིང་པོ་རེད་ཞུ། ད་གཞན་ཡང་རྣམ་པའི་བསམ་པ་བཟང་ན་ས་དང་ལམ་ཡང་བཟང་། བསམ་པ་ངན་ན་ས་དང་ལམ་ཡང་ངན། ཐམས་ཅད་བསམ་པ་དག་ལ་རག་ལས་པས། རྒྱུན་དུ་བསམ་པ་བཟང་ལ་ནན་ཏན་འཚལ། གསུངས་པའི་ནང་བཞིན་དུ་ནི། དེ་འཇིག་རྟེན་མྱི་གཞི་གི་རྩ་བ་ཡང་རེད། དམ་པའི་ལྷ་ཆོས་ཀྱི་སྙིང་པོ་ཡང་བསམ་པ་བཟང་པོ་རེད། དེའི་ཕྱིར་ན་དུས་དང་རྣམ་པ་ཀུན་ཏུ་རང་བློ་ནང་དུ་ཁུག་རང་རྒྱུད་ཞི་དུལ་ཡེ་ནས་རང་སེམས་དཔང་པོ་བཞག་སྟེ། ད་བསམ་པ་བཟང་པོའི་ཉམས་ལེན་འདི་མེད་ཐབས་མེད་པ། ད་ཐོས་པ་སློབ་གཉེར་ཡིན་ན། སྒོམ་པ་ཉམས་ལེན་ཡིན་ན། ཐོས་བསམ་སྒོམ་སྒྲུབ། ཆོས་སྲིད་ལུགས་གཉིས་ཀྱི་བྱ་བཞག་གང་དང་གང་བརྩོན་ན། རྩ་བ་གཙོ་བོ་རང་གི་སེམས་བཟང་པོ་བསམ་པ་རྣམ་དག་བྱམས་པ་སྙིང་རྗེ་བྱང་ཆུབ་ཀྱི་སེམས་བཅོས་མ་རེ་ཟིན་ཆོག་གི་ཟིན་བལྟས་ནས་བར་ཐག་ཡངས་པ་མེད་པའི་ལས་བརྒྱུད་འཇུག་ན་དགེ་རྩ་གོང་འཕེལ་དུ་འགྲོ་བར་བྱེད་པའི་ཐབས་མ་ནོར་བ་དེ་བསྔོ་བ་སྨོན་ལམ་རེ་རྒྱས་ཐེབས་ལྟ་རྒྱུ་ད་གལ་ཆེ་ལ་དོན་གྱི་སྙིང་པོ་རེད། ད་མཐར་ཁྱེད་རྣམ་པ་ཡོངས་སུ་རྫོགས་པའོ། སྐུ་གཟུགས་ལ་འཕྲོད་བསྟེན་ཡོད་ནི། སེམས་ཁམས་ན་ཉམས་ལེན་ཡོད་ནི། ཐམས་ཅད་ཐམས་ཅད་པོ་ལུས་བདེ་ལ་སེམས་སྐྱིད་པ། གནས་སྐབས་ཕན་ལམ་མཐར་ཐུག་བདེ་བའི་བཀྲ་ཤིས། ཐུགས་རྗེ་ཆེ།